ཡུ་རོབ་མཉམ་འབྲེལ་ནང་ཚོགས་མི་རྒྱལ་ཁབ་ཧང་ག་རི་ནི་ཡུན་རིང་ནས་ཚེར་མ་ལྟ་བུ་ཆགས་ཡོད། སང་ལོ་སྤྱི་ཟླ་6པའི་ཡུ་རོབ་མཉམ་འབྲེལ་གྱི་འོས་བསྡུའི་ཆེད་དུ་དྲིལ་བསྒྲགས་བྱེད་རྒྱུའི་དུས་ཚོད་ཡིན་པའི་སྐབས་འདིར། ཧང་ག་རི་གཞུང་གིས་ཡུ་རོབ་ལྷན་ཚོགས་ཀྱི་ཚོགས་གཙོ་ཨུར་སུ་ལ་ཝོན་ཌེར་ལན་མི་སྒེར་ལ་སྡང་པོ་བྱས་པའི་དྲིལ་བསྒྲགས་སྦྱར་ཡིག་གི་སྟེང་ལ། ཚོགས་གཙོ་ཝོན་ཌེར་ལན་དང་དངུལ་གྱི་མ་རྩ་བཙུགས་མཁན་གྱི་ཚོང་པ་ཆེན་པོ་ཇོརྗ་སོ་རོས་ཀྱི་བུ་ཨེ་ལེག་སོ་རོས་དང་མཉམ་དུ་པར་བརྒྱབ་པ་དེ་སྦྱར་བ་དང་མཉམ་དུ། འབོད་ཚིག་ལ་ང་ཚོས་ཁོང་ཚོའི་གདོང་ལ་གཞིགས་ནས་གཞས་འཁྲབ་རྒྱུ་མེད་རེད་ཅེས་འཁོད་འདུག། ཧང་ག་རིའི་སྲིད་བློན་ཝིག་ཊོར་ཨོར་བན་གྱིས་ཡུ་རོབ་མཉམ་འབྲེལ་ལ་སྐྱོན་བརྗོད་ཤུགས་ཆེ་རུ་བཏང་འདུག་པའི་ཟླ་བ་འདིར། ཧྥི་ཌེས་ཆབ་སྲིད་ཚོགས་པའི་ཚོགས་ཆེན་སྟེང་ལ་བཀའ་མོལ་གནང་སྟངས་ནས་ཤེས་ཐུབ། Meggyőződésem. དེ་རིང་ཁ་སང་སྦ་ར་སེལ་སི་ནང་ལ་ཡུ་རོབ་ནི་གཏོར་བཤིག་དང་ཤུལ་མེད་བཟོ་བཞིན་ཡོད་པ་རང་ཉིད་ལ་ངེས་པ་རྙེད་སོང་ཅེས་བརྗོད་འདུག། ཡང་གཟའ་ཟླ་བའི་ཉིན་མོར་ཡུ་རོབ་ལྷན་ཚོགས་ཀྱི་ཚོགས་གཙོ་ཆཱལ་སི་མི་ཤེལ་ཕེབས་ཏེ་སྲིད་བློན་ཨོར་བན་དང་མཉམ་དུ་བཀའ་མོལ་གནང་ཡོད། འོན་ཀྱང་ཁོང་གཉིས་ཀའི་ངོས་ནས་དེའི་སྐོར་གསར་འགྱུར་བརྒྱུད་ལམ་ལ་བཀའ་མོལ་གནང་མེད་པ་རེད། ཧང་ག་རིའི་ནང་ལ་ཁྲིམས་ལུགས་རང་དབང་ཅན་མེད་པ་དང་གསར་འགོད་རང་དབང་མེད་པ་སོགས་ཁྲིམས་ཀྱི་དབང་སྒྱུར་ལ་ཡུ་རོབ་མཉམ་འབྲེལ་གྱིས་བློ་འཚབ་ཡོད་པར་བརྟེན། ཏོག་དབྱིབས་ནད་ཡམས་ཚར་བའི་རྗེས་ཀྱི་དཔལ་འབྱོར་བསྐྱར་གསོའི་མ་དངུལ་ཌོ་ལར་ཐེར་འབུམ་24ཙམ་མུ་མཐུད་ནས་བཀག་འགོག་བྱེད་བཞིན་ཡོད་པ་རེད། བདུན་ཕྲག་སྔོན་མར་ཚོགས་གཙོ་མི་ཤེལ་ལ་སྲིད་བློན་ཨོར་བན་གྱིས་ཡི་གེ་བཏང་བའི་ནང་ལ། ཡུ་རོབ་མཉམ་འབྲེལ་གྱིས་ཡུ་ཀུ་རེན་ལ་རོགས་རམ་ཌོ་ལར་ཐེར་འབུམ་50སྤྲོད་འཆར་ཡོད་པ་དེ་བཀག་འགོག་བྱེད་རྒྱུའི་ཉེན་བརྡ་བཏང་ཡོད་འདུག། ད་དུང་ཁོང་གིས་ཡུ་རོབ་མཉམ་འབྲེལ་གྱི་འགོ་ཁྲིད་ཚོས་ཡུ་ཀུ་རེན་ལ་རྒྱབ་སྐྱོར་གྱི་ཐབས་ཇུས་ཡོངས་རྫོགས་ལ་བསྐྱར་ཞིབ་བྱེད་རྒྱུ་མོས་མཐུན་མི་བྱེད་ན། ཡུ་ཀུ་རེན་ཚོགས་མི་བྱེད་རྒྱུར་བཀག་འགོག་བྱེད་རྒྱུ་ཡིན་ཅེས་ཉེན་བརྡ་བཏང་འདུག། དབྱེ་ཞིབ་པས་ཟེར་ན་སྲིད་ཇུས་སྟོན་མཁན་ལ་དེ་ཡིས་གནོད་སྐྱེལ་སྲིད་པ་རེད་འདུག། Orban is increasingly isolated within the European Union. ཨོར་བན་ནི་ཡུ་རོབ་མཉམ་འབྲེལ་ནང་ལ་གྲོགས་མེད་ཁེར་རྐྱང་ཆགས་བཞིན་ཡོད་པ་དེ་ཡིས་ཁོ་རང་ལ་ཕོག་གི་ཡོད་རེད། དེ་ནི་མཚོན་དོན་ཙམ་མ་ཟད། རྒྱལ་ཁབ་ཀྱི་དཔལ་འབྱོར་ལ་གནོད་ཀྱི་ཡོད། ཧང་ག་རིའི་དཔལ་འབྱོར་གནས་སྟངས་ཧ་ལས་པའི་ཡག་པོ་མེད་པ་དང་། ཁྲིམས་ཀྱི་དབང་སྒྱུར་མེད་པའི་བློ་འཚབ་དེ་ཡུ་རོབ་མཉམ་འབྲེལ་ལ་ཡོད་པ་དང་མཉམ་དུ། ཁོང་ཚོས་མ་དངུལ་བཀག་པ་རེད་ལ། ཧང་ག་རི་གཞུང་གིས་ཨུ་རུ་སུ་དང་ཡུ་ཀུ་རེན་གྱི་གནད་དོན་ཐད་ལ་ལངས་ཕྱོགས་བཟུང་སྟངས་དང་། ཡུ་རོབ་མཉམ་འབྲེལ་ལ་སྐྱོན་བརྗོད་བྱས་པ་བཅས་ནི་ཏན་ཏན་མ་དངུལ་བཀག་རྒྱུའི་རྒྱུ་མཚན་ཆེན་པོ་ཆགས་པ་གསལ་པོ་རེད་ཅེས་བརྗོད་འདུག། In freezing these funds. བདུན་ཕྲག་སྔོན་མར་ཡུ་རོབ་མཉམ་འབྲེལ་གྱིས་ཧང་ག་རི་ལ་ཌོ་ལར་ཐེར་འབུམ་1སྤྲད་དེ་ཧང་ག་རིའི་དགག་བྱ་མེད་པ་བཟོ་ཐབས་བྱས་ཡོད། འོན་ཀྱང་དེ་ཡི་ནུས་པ་ཇི་ཙམ་ཐོན་མིན་གསལ་པོ་མེད་པ་རེད་འདུག། སྤྱི་ཟླ་12པའི་ཚེས་14ཉིན་མོ་ཡུ་རོབ་མཉམ་འབྲེལ་གྱི་ཚོགས་མི་རྒྱལ་ཁབ་ཀྱི་འགོ་ཁྲིད་རྣམ་པ་འཛོམས་ཏེ་ཡུ་ཀུ་རེན་ཚོགས་མིར་ཞུགས་རྒྱུའི་སྙན་ཞུའི་སྐོར་ལ་གཞུང་འབྲེལ་གྲོས་མོལ་འགོ་ཚུགས་རྒྱུ་རེད་འདུག། ཧང་ག་རིས་དམག་བརྒྱབ་བཞིན་པའི་རྒྱལ་ཁབ་ཞིག་ཚོགས་མི་བྱེད་རྒྱུ་ཟེར་བ་ཡོང་ཤེས་ཐབས་མེད་པ་རེད། དེའི་ཚབ་ལ་ཡུ་ཀུ་རེན་གྱིས་ཨུ་རུ་སུ་དང་མཉམ་དུ་ཞི་བའི་གྲོས་མོལ་བྱེད་དགོས་ཀྱི་རེད་ཅེས་བརྗོད་འདུག། འོན་ཀྱང་ཡུ་ཀུ་རེན་གྱི་ས་ཐོག་ནས་ཨུ་རུ་སུའི་དམག་མི་ཡོངས་རྫོགས་ཕྱིར་འཐེན་མི་བྱེད་བར་དུ་ཡུ་ཀུ་རེན་གྱིས་གྲོས་མོལ་བྱེད་རྒྱུ་མིན་པ་ནི་ཡུ་ཀུ་རེན་གྱི་གཞུང་འབྲེལ་གྱི་ལངས་ཕྱོགས་ཆགས་ཡོད་པ་རེད། Ukrainians just don't believe that Russia can be trusted. ཡུ་ཀུ་རེན་གྱི་མི་ཚོས་ཨུ་རུ་སུར་ཡིད་ཆེས་བློས་འགེལ་བྱེད་ཐུབ་ཀྱི་མེད་པ་རེད། དེར་བརྟེན་ཁོ་ཚོས་ཡུ་རོབ་མཉམ་འབྲེལ་དང་བྱང་ཨ་ཊ་ལན་ཊིག་ཆིངས་ཡིག་ཚོགས་པ་ནི་སོ་སོའི་རྒྱལ་ཁབ་ཀྱི་བདེ་འཇགས་ལ་བློས་བཀལ་ཐུབ་ས་བརྩི་གི་ཡོད་རེད། དེ་ནི་ཡུ་ཀུ་རེན་སོ་སོ་གཅིག་པུ་མ་ཡིན་པར་ཡུ་རོབ་ཁྱོན་ཡོངས་ཀྱི་ཡུན་གནས་ཐུབ་པའི་ཞི་བདེ་དང་བདེ་འཇགས་ལ་ཐུག་ཡོད་རེད་ཅེས་བརྗོད་འདུག། Not just for Ukraine, but for sustainable peace and stability in Europe. ཡུ་རོབ་མཉམ་འབྲེལ་གྱི་མ་དངུལ་བཀག་རྒྱུ་དང་གཅིག་ཡུ་ཀུ་རེན་ཡུ་རོབ་མཉམ་འབྲེལ་གྱི་ཁོངས་སུ་འཛུལ་རྒྱུར་བཀག་འགོག་རིགས་བྱུང་ཚེ། ཧང་ག་རི་དང་ཡུ་རོབ་མཉམ་འབྲེལ་དབར་གྱི་འགལ་བ་དེ་ཆེ་རུ་འགྲོ་རྒྱུའི་ཉེན་ཁ་ཡོད་པ་རེད། ཡུ་རོབ་ནང་ཝིག་ཊོར་ཨོར་བན་དང་བསམ་བློ་མཐུན་པའི་འགོ་ཁྲིད་གསར་པ་སི་ལོ་ཝ་ཀི་ཡ་དང་ཉེ་ཆར་ནེ་དར་ལན་སིར་འོས་འདེམས་བྱུང་བར་བརྟེན། ཁོ་རང་གི་གདེང་ཚོད་མཐོ་རུ་འགྲོ་སྲིད་པ་རེད་ཅེས་དབྱེ་ཞིབ་པས་བརྗོད་འདུག། ཧན་རི་རི་ཆི་ཝེལ་གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།